这样的话，就是我们先跟大家念个这个开显解脱道这个前行的传承，因为我们很多地方都是在那个修加行啊，就是修50万加行。有些以前也得过，但是可能得的更多好一点，就是我们仁波切的金刚语呢，上师如意宝的教言里面，就是我最近在翻译的教言里面说，我们仁波切的这个金刚语啊，就是非常有加持力啊，就这个加持力，非佛教徒不一定承认，但是确实是有些金刚语的加持是不可思议的，所以我们依靠那个，什么这个开显解脱道来这个修50万加行是非常殊胜的。很多人也在发愿当中，有些将来发愿，有些现在在修，有些已经修完了，就是，我觉得非常好，大多数的人修得特别好。然后呢，再念一下那个佛子行的传承啊，就是因为佛子行的传承呢，我们以前也有时候念过，但是这次的话呢，就是趁这个法会的机会呢，就是也给大家念一个这个佛子行的传承，可能要大概接近10分钟吧，就是具体要多长时间我不是特别清楚。然后我先跟大家用藏语来这个念传承，念传承的时候呢，你们就听着就可以，然后呢，也看看书也可以，如果觉得时间特别长的话可以，但是不能打瞌睡，也不能就是这个，就是间断这个声音，就是心不能专注也没事，有时候有点胡思乱想啊，就是这样也可以允许的。只要在耳边没有间断这个声音的话呢，听传承的要求不是很高的，就所以呢，大家这个，听着，就是下面呢，我给念个这个，这两个法的传承啊。སྔོན་འགྲོ་ངག་འདོན་ཐར་ལམ་རབ་གསལ་བཞུགས་སོ། བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། དལ་འབྱོར་རྙེད་དཀའ་ཨ་དམ་ག་ར་འདྲ། དོན་རྙེད་ན་དོན་ཆེན་ཡིད་བཞིན་ནོར་བུའི་ལྷུན། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ལས། དོན་ཆུང་གཏན་གྱི་འདུན་མ་མི་སྒྲུབ་པར། དོན་མེད་ཆུད་ཟོས་གྱུར་པ་བདག་ཅག་ལ། དཀོན་མཆོག་ཀུན་འདུས་བླ་མའི་ཐུགས་རྗེ། དལ་འབྱོར་དོན་བྱེད་པར་བྱིན་གྱིས་རློབས། མུ་རྐང་དང་པོ། འདུས་བྱས་ཐམས་ཅད་མི་རྟག་གློག་བཞིན་མྱུར། སྣོད་བཅུད་གང་ལ་བསམ་ཀྱང་འཇིག་པའི་རྒྱུ། འཆི་བ་ངེས་ཤིང་ནམ་འཆི་ཆ་མེད་ཀྱི། རྟག་འཛིན་སེམས་ཀྱིས་རང་མགོ་བསྐོར་ནས་སུ། བག་མེད་ངང་དུ་གནས་པ་བདག་ཅག་ལ། དཀོན་མཆོག་ཀུན་འདུས་བླ་མའི་ཐུགས་རྗེ། མི་རྟག་འཆི་བ་དྲན་པར་བྱིན་གྱིས་རློབས། མུ་རྐང་གཉིས་པའོ། དཀར་ནག་ལས་འབྲས་ནམ་ཡང་ཆུད་མི་ཟ། རྒྱུ་འབྲས་བསླུ་བ་མེད་པའི་ལམ་འདི་ལས། འཁོར་འདས་མྱང་འདས་པའི་ཆོས་ཟེར་ན། རང་བྱུང་རང་ལ་སྨིན་པར་ངེས་ན་ཡང་། ཚུལ་བཞིན་མི་གནས་འཇིག་རྟེན་འོ། ཚུལ་བཞིན་འཇིག་རྟེན་མི་གནས་བདག་ཅག་ལ། དཀོན་མཆོག་ཀུན་འདུས་བླ་མའི་ཐུགས་རྗེས་གཟིགས། དགེ་སྡིག་བླང་དོར་བགྱིད་པར་བྱིན་གྱིས་རློབས། མུ་རྐང་གསུམ་པའོ། བཟོད་པར་དཀའ་བའི་སྡུག་བསྔལ་མང་དང་ལྡན། བདེ་བར་སྣང་བ་ཡུད་ལས་འགྱུར་བ་ཅན། ཟག་བཅས་ཕུང་པོ་མཐའ་དག་སྡུག་བསྔལ། ཁམས་གསུམ་འཁོར་བ་མེ་ཡི་འོབས་འདྲ་བ། དེ་ལྟར་མི་ཤེས་ཆགས་ལྡན་བདག་ཅག་ལ། དཀོན་མཆོག་ཀུན་འདུས་བླ་མའི་ཐུགས་རྗེས་གཟིགས། ངེས་འབྱུང་བསམ་པ་སྐྱེ་བར་བྱིན་གྱིས་རློབས། མུ་རྐང་བཞི་པའོ། དེ་ནས་ཐུན་མིན་སྔོན་འགྲོ་སྐྱབས་སུ་འགྲོ་བ་རྣམས་མདུན་དུ་དཔག་བསམ་ཤིང་ཆེན་ཡལ་ག་ནས། དབུས་སུ་ཡང་དབུས་སུ་བླ་མ་རྡོ་རྗེ་ཨོ་རྒྱན་ཆེན། བརྒྱུད་པའི་བླ་མ་ཡི་དམ་མཁའ་འགྲོ་སྐུ་རུ། མདུན་དུ་སྟོན་མཆོག་དུས་གསུམ་གྱི་སངས་རྒྱས་རྣམས། གཡས་སུ་གཉའ་ཁྲི་དང་ཐེག་ཆེན་འཕགས་པ་སོགས། རྒྱབ་ཏུ་གསུང་རབ་གླེགས་བམ་བསྣམས་པ་ཅན། གཡོན་དུ་མཆོག་གི་ཉན་རང་དགེ་འདུན་དང་མཐའ་སྐོར་ཡེ་ཤེས་ཆོས་སྐྱོང་ཚོགས་རྣམས་ཏེ། ཕྱོགས་བཅུའི་དུས་གསུམ་རྒྱལ་བའི་ཐམས་ཅད་ཀྱི་མ་ཚང་མེད་པ་ལྟར་གོང་ལྟར་གསལ་བའི་མདུན་དུ་རང་དང་མ་སོགས་སྟོབས་བཅུའི་མཁའ་ཁྱབ་སེམས་ཅན་ཀུན་གྱི་དོན་དུ་ནི་དུས་འདི་ནས་བཟུང་བྱང་ཆུབ་སྙིང་པོ་རིན་ཆེན་མཆོག་གི་དོན། ནམ་མཁའི་གནས་སུ་ནམ་མཁའ་གང་བ་ཡི་བླ་མ་ཡི་དམ་མཁའ་འགྲོ་ཚོགས་རྣམས་དང་སངས་རྒྱས་ཆོས་དང་འཕགས་པ་དགེ་འདུན་ལ་བདག་དང་འགྲོ་དྲུག་གུས་པས་སྐྱབས་སུ་མཆི། ཚད་མེད་བཞིའི་བློ་སྦྱངས་ནས་སེམས་ཅན་ཐམས་ཅད་བདེ་བ་སོགས་ཅི་རིགས་པ་སོགས་ཀྱི་ཧོ་དུས་གསུམ་ཧོ་ཇི་ལྟར་དུས་གསུམ་རྒྱལ་བ་སྲས་བཅས་ཀྱིས་བྱང་ཆུབ་མཆོག་ནི་ཐུགས་ཀྱིས་བསྐྱེད་པ་དང་། བདག་ཀྱང་མཁའ་སྤྱོད་འགྲོ་ཀུན་མ་བསྒྲལ་བའི་ཕྱིར་བླ་མེད་བྱང་ཆུབ་ཤིང་དུ་སེམས་བསྐྱེད་དོ། འདོན་པའམ་ལེན་པའི་རྗེས་སུ་སྔགས་ཀྱི་སེམས་བསྐྱེད་ཚུལ་རྣམས་བདག་དང་མཐའ་ཡས་སེམས་ཅན་རྣམས་ཡེ་ནས་སངས་རྒྱས་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། མཎྜལ་ཚོམ་བུ་བཀོད་ན་ཨོཾ་ཨཱཿཧཱུྃ་ཆོས་དབྱིངས་མཉམ་ཉིད་ཆོས་སྐུའི་ཞིང་། རང་སྣང་མ་འགགས་ལོངས་སྐུའི་རིགས་ལྔའི་ཞིང་། བཀའ་བརྒྱུད་སྤྲུལ་སྐུའི་ཞིང་གི་བཀོད་པ་རྣམས་ཀུན་བཟང་མཆོད་པའི་སྐུ་ཆེན་ཀུན་བཟང་བདེ་ཆེན་མཆོད་པའི་སྤྲིན་དུ་ཨོཾ་རཏྣ་མཎྜལ་བཛྲ་མཱ་ག་ས་མུ་དྲ་སརྦ་རཏྣ་མ་ཧཱུྃ་རྡོར་སེམས་ནི་ཨཱཿ་དང་ཕྱག་འཚལ་དང་། གདན་སྟེང་དུ་དཔལ་ལྡན་རྡོ་རྗེ་སེམས་དཔའ་ཟླ་བའི་མདངས་རྡོ་རྗེ་དྲིལ་འཛིན་ཉི་མ་ཡུམ་དང་ལོངས་སྐུའི་ཆོས་གསུམ་ཚོགས་ཀྱི་ཡུམ། ཐུགས་ཀར་ཟླ་སྟེང་ཧཱུྃ་ལ་ཡི་གེ་བསྐོར། བདུད་རྩིའི་རྒྱུན་དུག་སྦྲུལ་བཟློག་པར་གྱུར། སྟོབས་བཞི་ཚང་བའི་སྒོ་ནས་བདུན་པའི་དམིགས་བཅས་ཀྱི་ཕྱག་ནི་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནི་པ་ལ་བཛྲ་ས་ཏྭ་ཏི་ནོ་པ་ཏི་ཏྲ་ཏྲ་རོ་མེ་པ། སུ་ཏོ་ཁ་ཡོ་མེ་པ་ཨ་ན་རོ་ཏོ་མེ་པ་སུ་བོ་ཁ་ཡོ་མེ་པ་སུ་ར་སུ་ར་ཏོ་མ་མི་ཏྲ་ཙ་སུ་ར་ཀར་མ་ས་མི་ཅ་ར་ཀར་ཧཱུྃ་ཧ་བཛྲ་ཏོ་ནི་ཀ་ཏ་ར་ནམ་ཟར་མ་མི་ཙ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་ས་ཏྭ་ཨོཾ་མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལ་ནི་འགལ་བྱས་ཉེས། བླ་མ་མགོན་པོ་སྐྱོབ་མཛད་མཆོག་གཙོ་བོ་རྡོ་རྗེ་འཛིན་པ་སྟེ། ཐུགས་རྗེ་གཙོ་བོ་འགྲོ་བའི་གཙོ་ལ་བདག་སྐྱབས་མཆི། བདག་དང་སེམས་ཅན་ཐམས་ཅད་སྐུ་གསུང་ཐུགས་ཀྱི་རྩ་བ་ཡན་ལག་གི་དམ་ཚིག་ཉམས་ཆག་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་གྲོགས་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། ཞེས་གསོལ་བ་བཏབ་པས་རྡོ་རྗེ་སེམས་དཔའི་ཞལ་ནས་རིགས་ཀྱི་བུ་ཁྱོད་ཀྱི་དམ་ཚིག་ཉམས་ཆག་ཐམས་ཅད་དག་པ་ཡིན་ནོ་ཞེས་གནང་བ་བྱིན་ནས་རང་ལ་ཐིམ་པས་རང་དང་སེམས་ཅན་ཐམས་ཅད་ བླ་མ་རྡོ་རྗེ་སེམས་དཔར་གྱུར་བསམ་ལ། ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ། དགེ་བ་འདི་ཡིས་མྱུར་དུ་རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བདག་དང་སེམས་ཅན་ཐམས་ཅད་ཀྱི། དམ་ཚིག་ཉམས་ཆག་ཀུན་དག་འདི་ནས་བྱང་ཆུབ་སྙིང་པོའི་བར། དམ་ཚིག་རྣམ་པར་དག་པར་ཤོག། ཞེས་སོགས་སྨོན་ལམ་བཏབ་བོ། རྩ་བླ་མའི་རྣལ་འབྱོར་ནི། ཨེ་མ་ཧོ། རང་སྣང་དག་པ་རབ་འབྱམས་ཞིང་ཁམས་སུ། རང་ལུས་རྡོ་རྗེ་རྣལ་འབྱོར་མ་བྱུང་། སྐྱེ་བོ་ཆུ་གཏེར་ཉེར་སྟོང་དང་བའི་སྟོང་། སྐྱེ་གནས་ཀུན་འདུས་ཨོ་རྒྱན་རྡོ་རྗེ་འཆང་། དཀར་དམར་ཞལ་དུ་རྡོ་རྗེ་ཐུགས། ལོངས་སྐུའི་ཆས་རྫོགས་རྡོ་རྗེ་ཡུམ་དང་འཁྲིལ། སྐུ་གསུང་སྐུ་ལ་རང་བྱུང་གྱུར་ཏེ། དཀྱིལ་འཁོར་རྩ་བརྒྱུད་བླ་མ་མཁའ་འགྲོ་ཐམས་ཅད་ཀྱི། ཐུགས་ཀྱི་དགོངས་ཞུ་བ་བཞིན་བཞུགས་པའི། རྔ་ཡབ་གླིང་ནས་རྟེན་འབྲེལ་ཡེ་ཤེས་པ། ཆར་ལྟར་བབས་པ་དགོངས་པའི་རྟེན་ལ་ཐིམ། ཧཱུྃ་རྒྱུན་རྒྱུན་ནི་གཞུང་ཚུལ་པདྨ་གེ་སར་སྡོང་པོ་ལ། ཡབ་མཚན་མཆོག་གི་དངོས་གྲུབ་པདྨ་འབྱུང་གནས་རྗེས་སུ་དྲན། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཅིག་བྱིན་གྱིས་བརླབ་ཅིང་ཞིང་། གུ་རུ་པདྨ་སར་སྡོང་། ཧཱུྃ་རྒྱུན་རྒྱུན་ནི་གཞུང་ཚུལ་པདྨ་གེ་སར་སྡོང་པོ་ལ། ཡབ་མཚན་མཆོག་གི་དངོས་གྲུབ་པདྨ་འབྱུང་གནས་རྗེས་སུ་དྲན། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཅིག་བྱིན་གྱིས་བརླབ་ཅིང་ཞིང་། གུ་རུ་པདྨ་སར་སྡོང་། ཧཱུྃ་རྒྱུན་རྒྱུན་ནི་གཞུང་པདྨ་གེ་སར་སྡོང་པོ་ལ། ཡབ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་དྲན། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཅིག་བྱིན་གྱིས་བརླབ་ཅིང་ཞིང་། གུ་རུ་པདྨ་སར་སྡོང་། ཧཱུྃ་ཞེས་ཚུལ་དང་གསོལ་འདེབས་དཔལ་ལྡན་རྣམ་གསུམ་སྤྱན་དྲངས་པར་བསྟིམ་ནས་ཡན་ལག་བདུན་པ། ཧོ། རྡུལ་སྙེད་ལུས་བཏུད་གུས་པས་ཕྱག་འཚལ་ལོ། སྣང་གྲགས་ཆོས་དབྱིངས་ཁམས་གསུམ་མཆོད་པས་མཆོད། ཚེ་རབས་ནས་བསགས་སྡིག་ལྟུང་ཅི་མཆིས་བཤགས། འཁོར་འདས་དགེ་ཚོགས་ཀུན་ལ་རྗེས་ཡི་རང་། འགྲོ་ཀུན་16་རྡོ་རྗེའི་སྐུར་བཞེངས་ནས། ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། དགེ་ཚོགས་མ་ལུས་སངས་རྒྱས་ཐོབ་ཕྱིར་བསྔོ། གསོལ་བ་བཏབ་པ་ནི། ཧོ། ནུབ་ཕྱོགས་ཨོ་རྒྱན་དབང་གི་ཕོ་བྲང་དུ། བདེ་གཤེགས་སྐུ་གདུང་ཐུགས་ཀྱི་སྤྲུལ་པ་སྟེ། འཛམ་བུའི་གླིང་དུ་འགྲོ་བའི་དོན་མཛད་ཅིང་། རིག་འཛིན་མཁའ་འགྲོ་མང་པོས་བསྐོར་གྱི་གུ་རུ་པདྨ་འབྱུང་གནས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདག་ལ་དབང་བསྐུར་བྱིན་གྱིས་བརླབ་ཏུ་གསོལ། ཞེས་མོས་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ་པས། འོད་ཟེར་བདུད་རྩིའི་རྒྱུན་གྱིས་སྤྱི་བོ་ནས་དབང་བསྐུར་བས་བྱིན་གྱིས་བརླབས་པར་བསམ་ལ། གཞན་ཡང་ཨོ་རྒྱན་དང་ཡི་དམ་གང་རུང་དབྱེར་མེད་པའི་བླ་མའི་རྣལ་འབྱོར་ལ་དཔེ་མཚོན་ན་རྟ་མགྲིན་སོགས་གསོལ་བ་བཏབ་ལ། དེ་བཞིན་གཤིན་རྗེ་གཤེད་དུ་དེ་བཞིན་མཐར་དབང་བཞི་ལེན་པ་ནི། བླ་མའི་གནས་གསུམ་ཡི་གེ་འབྲུ་གསུམ་ལས་འོད་ཟེར་དཀར་དམར་མཐིང་གསུམ་བྱུང་ནས་སུ་རང་གི་གནས་གསུམ་ཐིམ་པས་བྱིན་གྱིས་བརླབས། སླར་ཡང་བླ་མ་འཁོར་གྱི་སྒོ་དུ་བྱོན། ཚངས་པའི་ལམ་ནས་སྙིང་གི་ཐིག་ལེར་ཐིམ། བླ་མའི་ཐུགས་དང་རང་སྲོག་དབྱེར་མེད་ལ་སེམས་ཉིད་གཉུག་མ་ཆོས་སྐུ་སྒྲུབ་པ་བཞི་དང་དབང་བཞི་ཡེ་ཤེས་ལམ་བཞི་འབྱུང་ཞིང་སྐུ་བཞི་མངོན་གྱུར་བའི་བྱིན་རླབས་དབང་བསྐུར་ཐོབ་པར་བསམ་ལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སར་སྡོང་མོ། གུ་རུ་པདྨ་སར་སྡོང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཞེས་སོགས་སྨོན་ལམ་བཏབ་པར་བྱའོ། སྔོན་འགྲོའི་ངག་འདོན་བླ་མ་མི་ཕམ། འདོན་ནི། མི་ཕམ་འཇམ་དཔལ་དགྱེས་པའི་སྡེ་པ། དགེ་ལེགས་འཕེལ་མ་ག་ལམ། 这是那个开卷解读到的传承啊。然后接下来呢，就是就念个这个佛子心啊。这个佛子心呢，我们上一次也给大家念过一个传承，然后这次的话呢，也用藏文跟大家念传承，然后希望呢，佛子心啊，就在以后，日常生活当中多看这个佛子心啊，多多修行。佛子心里面的内容呢，我们作为一个大乘佛教徒，应该要经常修行。这里有37个颂词，如果37个颂词全部不能修的话，那么其中五个颂词、六个颂词能不能行持？就我们现在佛教徒呢，心性很不错，就是尤其是我们这个东方的亚洲人，心性就比较感性，就是带有一种艺术界的那种这个性格，就是，但是理性的智慧呢，就是有个别人来讲还比较缺少。啊，就所以佛教徒既要有理性的智慧，也要有感性的智慧，既要有信心，也要有背心，就是这个很重要。所以我们这个佛子心呢，就文字很少，但是经常自己念诵啊，经常看呐，这样的话呢，啊，虽然很少，但是呢，对自己的修行就帮助很大，一辈子都可以把这个佛子心作为自己的修行。然后这个网上也有翻译的，就是然后到时候你们自己呢，应该各个课诵集里面也应该有吧，就是就多多看一看。有些我们这个刚开始学的人呢，佛子心里面的有些内容不是特别的理解，但慢慢慢慢会理解的。啊，我接下来呢，给大家念一遍这个传承，这个传承越多越好，就是这是很容易升起菩提心，就是然后这个佛子心学了以后很上瘾的，就是这个，对吧？རྒྱལ་རབས་སྤྲེལ་གྱི་ལག་ལེན་37་མ་བཞུགས་སོ། ན་མོ་ལོ་ཀེ་ཤྭ་ར་ཡི་ཀུན་གྱི་ཆོས་ཀུན་འགྲོ་བ་མེད་གསུང་གི་འགྲོ་བའི་དོན་དག་ཅིག་ཏུ་གསུམ་གསུམ་པ་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། ཕན་བདེ་འབྱུང་གནས། ཕན་བདེ་འབྱུང་གནས། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཉམས་འབྱུང་དོན་བྱུང་དེ་ཡིན་དེའི་ལག་ལེན་དེ་ཡི་ལག་ལེན་རག་ལ་དེ་ཡི་ལག་ལེན་ཤེས་ལ་རག་ལས་པའི་རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དང་དབྱེར་མེད་པ་ནི། ཉམས་སུ་བླང་བར་རྒྱལ་སྲས་ལག་གཉེན་གྱི་མཆོག་ལ་འདོད་ཆགས་ཇི་ལྟར་ཡོད། དགྲ་ཡི་ཕྱོགས་ལ་ཞེ་སྡང་མེད། བླང་དོར་བྱེད་པའི་གཏི་མུག་མ་ནོར་ཚེ། ཕ་ཡུལ་སྤང་བར་རྒྱལ་སྲས་ལག་ལེན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ནམ་ཡང་མེད་པར་དགེ་སྦྱོང་ངན་ཀུན་སྤེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པས་བརྒྱད་ཁྲིའི་ལག་ལེན་ཡུན་རིང་འགྲུབ། བུམ་མཛའ་བཤེས་སོ་སོར་འགྲིམ་པ་མེད། སྒྲུབ་པའི་ནོར་རྫས་ཕྱིར་བཏོན་ལས་ཀྱི་མགྲོན་ཁང་སྣང་ཞིང་མགྲོན་པོའི་ཚུལ་དུ། བློ་དང་བརྒྱད་ཁྲིའི་ལག་ལེན་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། དུག་གསུམ་ཀུན་སྤངས་ཞི་བར་ཉམས་འགྱུར། བྱམས་དང་སྙིང་རྗེ་མེད་པར་རྒྱུན་རིང་འཕེལ། གྲོགས་བུང་བ་བརྒྱད་ཁྲིའི་ལག་ལེན་ཡིན། གང་ཞིག་ཉེས་པ་འབྱུང་ཚུལ་མེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་བརྒྱད་ཁྲིའི་ལག་ལེན་ཡིན། རང་འཁོར་བར་འཛིན་ན་ཞིག་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར། དེ་ཕྱིར་གང་ན་སྐྱབས་རྣམས་མི་བསླུ། དཀོན་མཆོག་སྐྱབས་འགྲོ་བརྒྱད་ཁྲིའི་ལག་ལེན་ཡིན། ཤིན་ཏུ་བཟོད་དཀའ་སྡུག་བསྔལ་མངོན་སུམ་དུ། སྡིག་པ་ལས་ཀྱི་འབྲས་བུ་ཐོབ་པའི་གསུང་། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་བརྒྱད་ཁྲིའི་ལག་ཁྲི་རྩེ་ཁྲི་གསུམ་ལྟེ་བ་ཟུར་རྩེ་ཞེས་པ་ཞིག་ཡིད་ཙམ་གཅིག་གིས་བྱུང་བའི་ཆོས་ཀྱི་རིང་ནམ་ཡང་མི་འགྱུར། ད་རེས་གོ་འཕང་མཆོག་དོན་དུ་གཉེར་བ་བརྒྱད་ཁྲིའི་ལག་ལེན། ཐོག་མེད་དུས་ནས་བདག་ལ་བརྩེ་བ། མ་རྣམས་སྡུག་ན་བདག་བདེ་ཅི་ཞིག་དེ་ཕྱིར་མཐའ་ཡས་སེམས་ཅན་བཀྲ་ཤིས་ཕྱིར། སེམས་ཀྱི་བརྒྱད་ཁྲིའི་ལག་ལེན། སྡུག་བསྔལ་མ་ལུས་བདག་ཏུ་འདོད་ཅིང་། རྫོགས་པའི་སངས་རྒྱས་ཅི་མི་ཟིན། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་བརྒྱད་ཁྲིའི་ལག་ལེན་ཡིན། བདག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་གྲོགས་ཀྱིས་འཕྲོག་ནས་འཇིགས་ན་ཡང་། ལུས་ལ་ལོངས་སྤྱོད་དགེ་བའི་དུས། དེ་ལ་བསྔོ་བ་བརྒྱད་ཁྲིའི་ལག་ལེན་ཡིན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན་ཡང་། སྙིང་རྗེ་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་བརྒྱད་ཁྲིའི་ལག་ལེན། འགའ་ཞིག་བདག་ལ་མི་སྙན་ན། བཟོད་པ་སྟོང་གསུམ་རྒྱལ་པོ་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་བརྒྱད་ཁྲིའི་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་མཚང་ནས་འབྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་པའི་འདུ་ཤེས་ཀྱིས། གུས་པར་འདུད་པ་བརྒྱད་ཁྲིའི་ལག་ལེན་ཡིན། བདག་གི་བུ་ཆུང་གཅེས་པར་སྐྱོང་ཡང་། འདི་ལག་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བབ་དང་བའི་བླ་མ་བཞིན། ལྷག་པར་བརྩེ་བ་བརྒྱད་ཁྲིའི་ལག་ལེན་ཡིན། རང་དང་མཉམ་པའམ་དམན་པར་སྐྱེ་བོ་ཡི། ང་རྒྱལ་དབང་གིས་ཉེས་དུ་བྱེད་ན་ཡང་། བླ་མ་ཡང་དག་གུས་པའི་བདག་ཉིད་ཀྱིས། སྤྱི་བོར་ལེན་པ་བརྒྱད་ཁྲིའི། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡི་ཉེས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་ཏོ་བདག་ལ་ལེན་བྱེད་ཅིང་། ཕྱི་མ་མེད་པ་བརྒྱད་ཁྲིའི་ལག་ལེན། སྙན་པར་གྲགས་པའི་མདོ་མི་འགྱུར་བའི་མདོ། རྣམ་རྟོག་པའི་མདོ་འདྲ་ཐོབ་ཀྱང་། སྒྲུབ་པའི་དཔལ་འབྱོར་ཉམས། ཁེངས་པ་མེད་པ་བརྒྱད་ཁྲིའི་ལག་ལེན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཀྱང་མི་བདེ་ཕྱིར། བྱམས་དང་སྙིང་རྗེ་མེད་པ་ཡིས། རང་རྒྱུད་འདུལ་བ་བརྒྱད་ཁྲིའི་ལག་ལེན་ཡིན། རང་རྒྱུད་འདུལ་བ་བརྒྱད་ཁྲིའི་ལག་ལེན། ཡོན་ཏན་ཡོན་ཏན་ལན་ཚྭ་ཇི་ལྟར་ཇི་ཙམ་བྱས་ཀྱང་སྒྲིབ་པ་མེད་པར་རང་རྒྱུད་གང་ལ་ཞེན་ཞིང་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་བརྒྱད་ཁྲིའི་ལག་ལེན། ཇི་ལྟར་སྣང་བ་འདི་དག་རང་གི་སེམས་ཉིད། གདོད་ནས་གྲུབ་པའི་མཐའ་དེ་ཉིད་ཤེས་ནས། གཟུང་འཛིན་མཚན་མ་རྣམས་ཡིད་ལ་མི་བྱེད་བརྒྱད་ཁྲིའི་ལག་ལེན། ཡིད་དུ་འོང་བ་ཡུལ་དང་འཕྲད་པ་ན། ཡིད་ཀྱི་བདེ་སྐྱིད་འཇིག་མཛེས་པར་སྣང་བ་བདེན་པར་མི་སྣང་། ཞེན་ཆགས་སྤོང་བ་བརྒྱད་ཁྲིའི་ལག་ལེན། སྡུག་བསྔལ་བ་སྡུག་བསྔལ་སྣང་ལོག་མི་སློང་བའི་ཕྱིར། དེར་འཁྲུལ་དོན་བཟུང་བ་དང་། དེ་ཕྱིར་མ་མཐུན་རྐྱེན་དང་འཕྲད་པའི་འཁྲུལ་བ་དང་། ཞིང་ཆེན་འདོད་པའི་ལས་ཀྱང་གཏོང་དཀོན་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལམ་འདིར་མནར་མེད་མི་རིང་། སྦྱིན་པ་གཏོང་བ་བརྒྱད་ཁྲིའི་ལག་ལེན། ཚུལ་ཁྲིམས་འདོད་པས་རང་དོན་མི་འགྲུབ་ན། གཞན་དོན་འགྲུབ་པར་བྱེད་པ་ནི། དེ་ཕྱིར་འགྲུབ་པའི་འདུན་པ་མེད་པ་ཡང་འགྲུབ་པའི། ཚུལ་ཁྲིམས་སྲུང་བ་བརྒྱད་ཁྲིའི་ལག་ལེན། དགེ་བའི་ལོངས་སྤྱོད་འདོད་པར་བརྒྱད་ཁྲིའི་རྒྱུད་ཀྱི། སྣོད་བཅུད་ཐམས་ཅད་རང་བཞིན་དུ། དེ་ཕྱིར་ཀུན་ལ་ཞེན་འདྲིས་མེད་པའི། བཟོད་པ་སྟོན་པ་བརྒྱད་ཁྲིའི་ལག་ལེན། རང་དོན་འགའ་ཞིག་འགྲུབ་པའི། མགོ་ལ་མེ་ཤོར་ལོག་ལྟར་འཛོམས་དང་ཡང་། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་གྱུར་ཚུལ་ནི། བརྩོན་པ་བརྒྱད་ཁྲིའི་ལག་ལེན། གཞན་ནི་རང་བཞིན་དང་པོ་ཉོན་མོངས་རྣམ་པར་འཇོམས་པ་ཆེན་ཆེན་ལ། ཉོན་མོངས་རྣམ་པར་འཇོམས་པའི་ཕྱིར་ཚིག་མི་གཞན་ལས་ཡང་དག་འདས་པའི་བསམ་གཏན་སྒོམ་པ་བརྒྱད་ཁྲིའི་ལག་ལེན། ཤེས་རབ་མེད་ན་ཕུང་པོ་འབྱུང་། རྫོགས་པ་སངས་རྒྱས་བྱུང་། ཐབས་དང་ལྡན་ཅིང་འཁོར་གསུམ་མི་རྟོག་པའི་ཤེས་རབ་སྒོམ་པ་བརྒྱད་ཁྲིའི་ལག་ལེན། རང་གི་འཁྲུལ་བ་རང་གིས་མ་ཆུ་བག་གཟུགས་ཀྱིས་ཆུ་མི་བྱེད་འདོད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་བ་བརྟགས་ནས་སྤོང་བ་བརྒྱད་ཁྲིའི་ལག་ལེན། ཉོན་མོངས་དབང་གིས་བརྒྱད་ཁྲི་གཞན་དག་གི་ཉེས་པ་བླངས་ན་བདག་ཉིད་ཉམས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི་ཉེས་པ་མི་སྨྲ་བརྒྱད་ཁྲིའི་ལག་ལེན། རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཀྱང་། ཐུབ་གསུང་མགོན་པོའི་ཞབས་ཉམས་འགྱུར་བའི་ཕྱིར། མཛའ་བཤེས་ཁྱིམ་དང་གཞན་དང་རྒྱན་རྣམས་ལ། སྦྱིན་པ་སྤོང་བ་བརྒྱད་ཁྲིའི་ལག་ལེན། བཙུན་མོ་ཚིག་གིས་གཞན་སེམས་འཁྲུག་གྱུར་ཀྱང་། རྒྱལ་སྲིད་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་ཚིག་རྩུབ་སྤོང་བ་བརྒྱད་ཁྲིའི། ཉོན་མོངས་གོམས་གཉེན་པོ་བཟློག་དཀའ་བའི་དྲན་ཤེས་སྐྱེ་བའི། གཉེན་པོ་མཚུངས་བཟུང་ནས་ཆགས་སོགས་ཉོན་མོངས་དུ་མ་དང་། ཆགས་སོགས་ཉོན་མོངས་དུ་མར་སྐྱེ་བ་དུ་མར་འབྱུང་ཤེས་པ་བརྒྱད་ཁྲིའི་ལག་ལེན། མདོར་ན་གང་དུ་སྤྱོད་ལམ་ཇི་བཞིན་རང་གི་སེམས་ཀྱང་གནས་སྐབས་ཅན། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་བརྒྱད་ཁྲིའི་ལག་ལེན། དེར་བརྩོན་པས་སྒྲུབ་པ་དགེ་བ་རྣམས་མཐའ་ཡས་འགྲོ་བའི། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་བརྒྱད་ཁྲིའི་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། སྟོན་པ་རྣམས་ཀྱི་གསུང་གི་རྗེས་བཟུང་ནས། བརྒྱད་ཁྲིའི་ལག་ལེན་ཙམ། བརྒྱད་ཁྲིའི་ལམ་ལ་སློབ་ཏུ་དོན་དུ་གོ། བློ་གྲོས་དམན་ཞིང་སྦྱང་བ་ཆེ་བའི་ཕྱིར། གུས་པ་བསྐྱེད་པའི་དེ་ཕྱིར་མ་ཤེས་ཀྱང་། མདོ་དང་བསྟན་པའི་གསུང་ལ་བརྟེན་པའི་ཕྱིར། བརྒྱད་ཁྲིའི་ལག་ལེན་འཁྲུལ་མེད་ལོག་པར་དགོངས་ཀྱི། བརྒྱད་ཁྲི་སྤྱོད་པ་རླབས་ཆེན་བློ་དམན་བདག་འདྲས་གཏིང་དཔོག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད། དེ་ལས་བྱུང་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྤྲིན་དང་ཞིང་སྤྱན་རས་གཟིགས་མགོན་དེ་དང་འབྱུང་བར་ཤོག་ཞེས་པའང་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པར་སྨྲ་བ་བཙུན་པ་ཐོགས་མེད་ཀྱིས་མངལ་སྐྱེས་རིན་ཆེན་སྦུག་ཏུ་སྦྱར་བའོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ནི་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གང་དུ་སྐྱེ་བར་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་འདོད་དོན་ཐོབ་པར་ཤོག་སྐྱེས་མ་ཐག་ཏུ་ཆོས་དང་འཕྲད་ཅིང་། ཚེ་རིང་སྐྱེས་མ་ཐག་ཏུ་ཆོས་དང་འཕྲད་ཅིང་། ཚེ་རིང་འགྲོ་ལ་རང་དབང་བར་ཤོག་དེ་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉེ་དང་མཚན་མོ་ཆོས་ལ་སྤྱོད་པར་ཤོག་ཆོས་དོན་ནི་སྙིང་པོ་དོན་རྟོགས་ཏེ། ཚེ་འདིར་གྲུབ་པའི་རྒྱུ་མཚན་ཀུན། སྐྲུན་པ་དམ་པའི་ཆོས་རབ་ཐོབ་བྱེད་ཅིང་། གཞན་དོན་འགྲོ་ལ་སྐྱོ་བ་མེད་པ་ཡི། བསླབ་བྱ་གཞན་དུ་ཕྱོགས་རིས་མེད་པ་ཡི། ཐམས་ཅད་ཕྱོགས་གཅིག་སངས་རྒྱས་ཐོབ་པར་ཤོག་སྐར་མ་རབ་རིབ་མར་མེ་དང་། རྒྱལ་མེ་སྒྱུ་མ་ཟེར་བ་ཆུ་བུར་དང་། རྨི་ལམ་གློག་དང་འཕྲུལ་དང་། འདུས་བྱས་ཆོས་རྣམས་དེ་ལྟར་བསྟན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པའི། རྒྱུ་ལ་འགོག་པ་གང་ཡོད་པ། དགེ་སྦྱོང་ཆེན་པོ་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཡིས། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། རྒྱུ་རིན་པོ་ཆེ་ལགས་སོ། རང་དོན་འགལ་རྐྱེན་བར་ཆད་མི་འབྱུང་། མཐུན་རྐྱེན་བསམ་པ་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ། 哦，时间这样的。